ཅིག་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་དུ་སྤྱི་ཟླ་8པའི་ཚེས་13ཡ་ར་ཤི་ཡ་གི་སྲིད་འཛིན་ཝལ་ཏི་མིན་པུ་ཏིན་ནས་ད་ལྟའི་ར་ཤི་ཡ་དང་ཇ་པན་གཉིས་ཀྱི་བར་ཡ་རྩོད་རྙོག་ཡོད་བསྡད་པའི་ཨི་ཐ་རོ་ཧྥུ་མཚོ་གླིང་ཡ་ནི་དུ་སྲིད་འཛིན་པུ་ཏིན་འཚམས་གཟིགས་ཐད་ཡོད་པ་དང་། ཇ་པན་གྱི་ཕྱི་སྲིད་བློན་ཆེན་ཏོ་ཤི་མུ་ཏོ་སྐ་མོ་ཏེ་གའི་ནས་ནི་ད་ལྟའི་ར་ཤི་ཡ་གཞུང་ཚབ་ཡ་ནི་དུ་ཞུ་གཏུག་བྱས་བྱས། གང་ལྟར་པུ་ཏིན་ཕ་གིར་འགྲོ་ཡ་དེ་ཏག་ཏག་བསྡད་ཡོད་མ་རེད། དེ་རྒྱལ་ཁབ་གཉིས་ཀྱི་བར་ཡ་རྩོད་རྙོག་ཡོད་པའི་མཚོ་གླིང་ཅིག་ཆགས་བསྡད་ཀྱི་ཡོད་པ་རེད་ལབ་བྱས་ནས་མཐའ་གཅིག་ཏུ་དགག་པ་བརྒྱབ་ཡོད་པའི་གནས་ཚུལ་གཅིག་དང་། ཇ་པན་གྱི་སྲིད་བློན་ས་ན་ཐ་ཀ་ཆི་གིས་ར་ཤི་ཡ་སྲིད་འཛིན་པུ་ཏིན་ནི་ཕ་གིའི་མཚོ་གླིང་གི་ད་ལྟའི་ས་ཆ་དེ་ཡ་ཐེངས་དང་པོ་ཕེབས་པ་དེ་ཡ་ནི་མཐའ་གཅིག་ཏུ་ངོས་ལེན་བྱེད་ཐུབ་ཀྱི་མ་རེད་ཟེར། པུ་ཏིན་ཕ་གིར་ཕྱིན་པ་དེ་ཇ་པན་གྱི་ལབ་དགོས་རེད། ཉི་ཧོང་གི་མི་གི་སེམས་ཁ་ལ་དོ་ཕོག་དང་རྨ་ཁ་ཆེན་པོ་བཟོས་པ་རེད། ཇ་པན་མི་མང་གིས་ནི་འདི་ང་ཚོའི་གི་ས་ཆ་ཡིན་བསམ་ནས་ད་ཁ་ལོ་སེམས་ནང་ལ་བསམ་བློ་དེ་ཤུགས་ཆེན་པོ་ཡོད་པ་རེད་ཟེར་བཤད་དེ་གི་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ས་ཚུགས་དེ་ཡིན་ན་1945ལོ་དམག་ཆེན་གཉིས་པ་མཚམས་བཞག་པའི་སྐབས་སུ་མཐའ་མ་དུ་བ་ཡ་ནི་ར་ཤི་ཡ་གིས་དབང་བསྒྱུར་བྱས་བྱས་དུ་ས་ཆ་འཕྲོག་བཞག་པ་ཅིག་ཡིན་འདུག་ཡོད་པ་འདྲ། ད་ད་ལྟའི་ཆ་ནས་ས་ཆ་དེའི་གི་སྒང་ལ་ར་ཤི་ཡ་གི་དམག་མིའི་སྦྱོང་བརྡར་བྱེད་ས་གི་ལྟེ་གནས་ཅིག་ཡོད་བསྡད་པ། གང་ལྟར་ད་ལྟའི་ཇ་པན་གྱིས་ད་ཁོ་རང་ཚོ་གི་ཡིན་ལབ་ནས་རྩོད་བསྡད་པ་རེད་དེ། ཕ་གི་ས་དེའི་སྒང་ལ་ར་ཤི་ཡ་གི་དམག་སྒར་བྱས་བྱས་དམག་སྦྱོང་བྱེད་ས་གི་ལྟེ་གནས་ཆགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱིས་ད་ལྟའི་ར་ཤི་ཡ་གི་ད་མཚོ་གླིང་ལམ་ཁ་གསར་པ་ཅིག་བཟོ་གི་ཡོད་པ། དེ་ད་ད་ལྟ་ནུབ་ཕྱོགས་ནས་ཕར་འདུག་ས་མཚོ་གླིང་བཟོས་བྱས་ཨེ་ཤི་ཡ་དང་ཡུ་རོབ་ཀྱི་བར་ཡ་མཐུད་ཡ་དེ་ནི་ལས་སླ་པོ་དང་ནི་ཐག་ཉེ་བོ་ཞེ་པོ་ཆགས་ཀྱི་འདུག་ཟེར་ནས། གང་ལྟར་ད་བྱང་གི་འཁྱགས་རོམ་རྒྱ་མཚོ་ནས་ཕར་ཨེ་ཊ་ལན་ཊིག་དང་པེ་སི་ཕིག་གི་རྒྱ་མཚོའི་ནས་ཕར་འདུག་ས་འགྲོ་ལམ་ཅིག་དང་སེ་བི་རི་ཡ་ལུང་པའི་སྒང་ནས་ཕར་འགྲོ་བྱས་འདུག་གི་འགྲོ་ལམ་ཅིག་བཟོ་ཡ་གི་ར་ཤི་ཡ་སྐད་ཆ་བཤད་བསྡད་ཀྱི་ཡོད་པ། ཨ་ནི་རྒྱ་གར་གྱིས་ན་འདི་སྒང་ལ་འདོད་པ་ཆེན་པོ་སྟོན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་གར་གྲོས་ཚོགས་ནང་ལོགས་ཡ་ཁ་གཏད་ཚོགས་པའི་ཚོགས་གཙོ་ཀོང་རེས་ཀྱི་གྲོས་ཚོགས་འཐུས་མི་ར་ཧུལ་གྷན་དྷི་གིས་ནས་ད་ལྟའི་མོ་དི་གི་སྲིད་གཞུང་ཡ་སྐྱོན་བརྗོད་བྱས་པ་དང་དགོས་འདུན་བཏོན་བྱས། གང་ལྟར་ཉེ་ཆར་ཨ་རུ་ན་ཅལ་པར་དེཤ་ནང་ལོགས་ཡ་ནི་ཕ་གི་སྟག་སེང་ལས་ཀྱི་ས་ཆ་དེ་ཡ་ཨ་རུ་ན་ཅལ་གྱི་ད་དམག་མི་ལབ་དགོས་རེད། རྒྱ་གར་གྱི་དམག་མི་ཨ་ནི་ས་ཆ་འགྲོ་ཆོག་ས་མེད་པ་བཟོས་ནས། ད་གང་ལྟར་ནམ་རྒྱུན་འགྲོ་བསྡད་ས་དེ་ཚོ་ཡ་འགྲོ་མ་ཆོག་ཡ་བཟོས་ཡོད་པ། དེ་འདྲའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་གསལ་བཤད་བྱེད་དགོས་ཀྱི་ཡོད་ལབ་བྱས་དགོས་འདུན་ཤུགས་ཆེན་པོ་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇང་ཨུན་གྱིས་ཨ་རི་དང་ལྷོ་ཀོ་རི་ཡ་གི་བར་ཡ་དམག་སྦྱོང་བྱས་པ་དེ་ད་ང་ཚོ་ཡ་ཐུབ་ཚོད་དང་གནས་སྐོར་ཡ་གི་ལས་གཞི་བསྐྱར་དུ་རེད་ཟེར་བ། གང་ལྟར་ཨ་རི་དང་ལྷོ་ཀོ་རི་ཡ། ཉི་ཧོང་གསུམ་མཉམ་རུབ་ཀྱི་ཐོག་ནས་རྡུལ་ཕྲན་མཚོན་ཆ་གི་ལས་གཞི་འདྲ་མིན་སྣ་ཚོགས་སྤེལ་གྱི་འདུག་བྱས་ཙང་གི་བྱང་ཀོ་རི་ཡ་གིས་ནི་དེའི་གི་གདོང་ལེན་གྱི་ཆེད་དུ་ང་ཚོའི་ལས་ཀ་ལབ་དགོས་རེད། དམག་དོན་གྱི་གྲ་སྒྲིག་མ་བྱས་རང་བྱས་རེད་ཤག་ཟེར་ནས་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཨ་རི་དང་ལྷོ་ཀོ་རི་ཡ་གི་བར་ཡ་སྤྱི་ཟླ་8པའི་ཚེས་17ནས་27བར་དུ་ཉི་མ་10རིང་དམག་སྦྱོང་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རི་སྲིད་འཛིན་ཀྲམ་གྱིས་ད་2018ནས་བྱས་ནས་ཁོ་རང་རྐུབ་བཀྱག་སླེབས་ནས་བྱས་ནས་གང་ལྟར་རྒྱ་ནག་གི་ཅ་ལག་ལ་སྒོ་ཁྲལ་མང་པོ་ཅིག་བརྒྱབ་བསྡད་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས། ད་ད་ལྟའི་རྒྱ་ནག་གི་ཅ་ལག་དེ་ཚོ་ཨ་རི་ནས་ཐད་ཀར་མ་འགྲོ་བ་བྱས་བྱས། ཨ་ནི་རྒྱ་ནག་ནས་རྒྱལ་ཁབ་གཞན་པ་ལ་བཏང་བྱས་གཞན་པའི་བརྒྱུད་ནས་འགྲོ་བྱས་གང་ལྟར་སྒོ་ཁྲལ་ཤུགས་ཆེན་པོ་རག་གི་མེད་པ། ད་སྒོ་ཁྲལ་ཆུང་བ་རག་གི་ཡོད་པ། དེ་འདྲའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་རིའི་དབུས་ལས་ཁུངས་ནས་བཤད་བྱས་པ་བྱས་ན། རྒྱ་ནག་ཡ་ཁྲལ་གཡོལ་ཐབས་ཀྱི་ཆེད་དུ་རྒྱལ་ཁབ་40གིས་རོགས་པ་བྱས་བཞག་ཟེར་བ། འདི་ནང་ལོགས་ཡིན་ན་རྒྱ་གར་ཡིན་ན་འདི་ནང་ལོགས་ལ་ཁོང་ཚོ་གི་མིང་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གཙོ་བོ་ད་རྒྱ་མི་གི་ཅ་ལག་ཅིག་བཟོས་ཡོང་དུས་དེའི་ལུང་པ་གཞན་པ་ཅིག་ལ་འཁྱེར་འགྲོ་བྱས་དེ་ནི་པགས་པ་ལོགས་ཀ་གཡུག་གི་ཡོད་ན་རེད། ཡང་ཅིག་ཁ་ལོ་ང་ཚོའི་རྒྱུ་ཆ་ཏོག་ཙམ་མ་འདྲ་བཟོ་གི་ཡོད་ན་རེད། གང་ལྟར་དེ་འདྲའི་གི་ཐབས་ལམ་འདྲ་མིན་སྣ་ཚོགས་ཀྱི་བྱས་བྱས་ནི་ལུང་པ་གསུམ་པ་གི་བརྒྱུད་ནས་འགྲོ་ནས་ནི་ཨ་རིའི་ཁྲོམ་ར་ལ་ཤུགས་ཆེན་པོ་འགྲོ་ཐུབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་དེ་རིང་དུ་པ་ཀི་སི་ཐན་གྱི་རང་བཙན་ཉིན་མོ་ཆགས་བསྡད་ཀྱི་ཡོད་པ་རེད། 8པའི་ཚེས་14ཡ། ད་འདི་དང་འབྲེལ་བའི་ཐོག་ནས་ད་ལྟའི་སྦལ་ཅི་སི་ཐན་གྱི་ནི་པ་ཀི་སི་ཐན་གྱི་རང་བཙན་དེ་ཉིན་མོ་ཉིན་ནག་རེད་ལབ་བྱས་ནི་ཁོ་རང་ཚོ་གི་དར་ལྕོག་ནག་པོ་སྒང་ལ་སྒྲོན་བྱས་གང་ལྟར་ངོ་རྒོལ་བརྒྱབ་ཡོད་པ་དང་། ཨ་ནི་གནས་ཚུལ་བཤད་བྱས་པ་ཡིན་ན་ད་ལྟའི་སྤྱི་ཟླ་བརྒྱད་པའི་ནང་ལོགས་གཅིག་པོ་ཡ་ནི་ད་ལྟའི་བལ་ཅི་སི་ཐན་དམག་གིས་པ་ཀི་སི་ཐན་གྱི་དམག་མི་32བསད་པ་ཡིན་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་ནང་བཞིན་པ་ཀི་སི་ཐན་སྲིད་གཞུང་གིས་བལ་ཅི་སི་ཐན་གྱི་མི་རིགས་ཀྱི་ཐོག་ལ་མེ་ཤུགས་འཕུར་མདའ་བརྒྱབ་བྱས་ཨ་ནི་བལ་ཅི་སི་ཐན་གྱི་མི་སྤུ་གུ་ནི་བུད་མེད་ད་བསྡོམས་ནས་30འདས་གྲོངས་སུ་ཕྱིན་ཡོད་པ། ད་གང་ལྟར་རྒྱལ་ཁབ་གཅིག་གི་ནང་ལོགས་ཡ་ནི་རང་བཙན་རྩོད་མཁན་དང་ནི་གཞུང་འཛིན་པ་གི་བར་ཡ་འདུག་ས་འཐབ་འཛིང་བྱས་བྱས་ད་གང་ལྟར་མི་མང་པོ་གི་ཚེ་སྲོག་ཤོར་གྱི་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་འཛམ་གླིང་དམག་ཆེན་གཉིས་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་ཡོད་པ་ན་ད་ཉེ་ཆར་འདུག་ས་ནེ་ཊོ་གི་ཚོགས་འདུ་དེ་ཊར་ཀི་ལ་ཚོགས་པ་རེད་པ། ད་དེའི་སྐབས་སུ་སྲིད་འཛིན་ཊ꯭ރམ་དངོས་སུ་ཕ་གི་བཅར་བ་རེད། ད་དེའི་ནང་ལོགས་ནས་ད་ལྟའི་སྲིད་འཛིན་ཊ꯭རམ་གྱི་བདེ་འཇགས་ཡ་ཉེན་ཁ་ཡོང་ཡོད་པའི་གནས་ཚུལ་གཅིག་ཨ་རིའི་གསར་ཁང་ཚང་མའི་ནང་ཡང་སེ་ཡང་སེ་བྱུང་བྱུང་བསྟན་བསྡད་དུས་ནས་ད་ལྟ་གཞུང་འབྲེལ་གྱི་གསལ་བསྒྲགས་ཁེལ་ཡོད་མ་རེད་དེ། གང་ལྟར་སྲིད་འཛིན་ཊ꯭རམ་གྱི་བཞུགས་ས་དང་དེ་ཚོ་ཚང་མ་ཨི་རན་གྱིས་ཧ་གོ་བ་རེད་ལབ་འདྲ་བོ། ཡང་གཅིག་སྲིད་འཛིན་ཊ꯭རམ་གྱིས་ད་ལྟའི་གནམ་གྲུ་བརྗེ་པོ་བརྒྱབ་པ་རེད་ལབ་འདྲ་བོ་དེ་འདྲ་མང་པོ་གཅིག་སྔོན་མ་ནས་ཡོང་བསྡད་ཀྱི་ཡོད་པ་རེད། ད་ནང་བཞིན་སྲིད་འཛིན་ཊ꯭རམ་བྲོས་འགྲོ་དུས་སྐབས་སུ་ཡང་གཅིག་བུད་མེད་གཉིས་ཡོད་ས་རེད། ད་དེ་གང་ལྟར་ཨ་རི་གི་ལས་བྱེད་དེ་གཉིས་མོ་ཊ་ནང་མཉམ་དུ་བླུགས་ནས་ཁྲིད་འགྲོ་བ་རེད་ལབ་སོགས་འདྲ་དེ་འདྲའི་སྐད་ཆ་བཤད་འདུག་ད་ཁ་སང་འདུག་ས་ད་ལྟའི་ཨི་རན་གྱི་གཞུང་ཚབ་ཨར་མ་ནི་ཡ་ནང་ཡོད་བསྡད་པའི་ཁོ་རང་ཚོ་གི་གཞུང་ཚབ་ཀྱི་དྲ་རྒྱའི་ནང་བཏོན་བྱས། ཨ་ནི་སྲིད་འཛིན་ཊ꯭རམ་ཡིན་ན་ད་ཟ་ཁང་ཆེན་པོ་དེ་ཚོ་གི་ད་ལྟའི་གནམ་གྲུ་ཡ་ཁ་ལག་སྐྱེལ་གྱི་འདུག་བ། ད་ང་ཚོ་གནམ་གྲུ་ནང་དུ་ཁ་ལག་མཚམས་མཚམས་རག་གི་འདུག་བ། ད་དེའི་སྐྱེལ་མཁན་དེ་འདྲས་ཀྱི་མོ་ཊ་ནང་ནི་ཁེ་ཊ་རིང་ལབ་རེད་བ། དེ་འདྲས་ཀྱི་མོ་ཊ་ནང་འཛུལ་བྱས་བྲོས་འགྲོ་བ་རེད་ཟེར་དེ་འདྲས་ཀྱི་གནས་ཚུལ་ཡང་པར་རིས་བཏོན་བྱས་གང་ལྟར་དེ་འདྲ་ཅིག་བཟོས་བསྡད་ཀྱི་ཡོད་པ་འདྲ། བྱས་ཙང་གི་ད་གང་ལྟར་དེ་འདྲས་ཅིག་བྱུང་ཡོད་པའི་གནས་ཚུལ་ཅིག་ཡོད་ཐག་ཆོད་རེད་དེ་ཤག་ཟེར་བ། འདི་གཅིག་རེད། དེ་ནས་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ད་ཁ་སང་བཅར་འདྲི་གཅིག་གི་ནང་ལོགས་ཡ། ད་ལྟའི་ཆ་ནས་ཨ་རི་དང་ཨི་རན་གྱི་དམག་ནི་དགོས་དོན་གཙོ་བོ་དེ། ད་འཛམ་བུ་གླིང་གི་སྣུམ་དང་གེ་སི་གི་གོང་མར་ཕབ་ཡ་དེ་དགོས་དོན་དང་པོ་ཡིན་ཟེར་བ། ད་དེ་རྩ་བའི་ད་ལྟའི་གནས་སྐབས་མར་ཆག་ཡོད་རེད་དེ། ད་སྔོན་མ་དང་པོ་ཡོད་པ་ནང་བཞིན་བྱས་ན་ཡར་ཞེ་པོ་ཅིག་འཕར་ཚར་དུས་ད་ལྟའི་མར་ཆག་རྒྱུ་དེ་གལ་མ་རེད་ཟེར་བ། ད་དུང་ཡིན་ན་མར་ཆག་བྱས་ཨ་ནི་ཨ་རི་གཙོས་པའི་ད་ཚང་མ་ཡང་སྣུམ་དང་གེ་སི་ཉོ་ཐུབ་ཡ་གི་ད་ཅིག་རིན་གོང་ལ་མར་སླེབས་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ང་ཚོའི་གི་དམིགས་ཡུལ་གཉིས་པ་དེ་ཨ་ནི་ད་ལྟའི་ཨི་རན་ཡ་ད་རྡུལ་ཕྲན་མཚོན་ཆ་བཟོ་མ་བཅུག་ཡ་གི་ལས་གཞི་དེ་རེད་ལབ་དུས། ད་གང་ལྟར་སྔོན་མ་ཡིན་ན་ཨ་རི་གི་ཨི་རན་ཡ་རྡུལ་ཕྲན་མཚོན་ཆ་དེ་རྩ་བ་ཉིད་ནས་བཟོས་ཆོག་གི་མ་རེད། དེ་རང་གི་ཆེད་དུ་དམག་བརྒྱབ་པ་རེད་མ་གཏོགས་གེ་སི་དང་སྣུམ་གོང་ཆེ་དྲགས་ནས་དམག་བརྒྱབ་མ་རེད་བ། བྱས་ཙང་གི་ད་དམིགས་ཡུལ་ཁོ་རང་དང་པོ་དང་གཉིས་པ་མགོ་རྟིང་སློག་བྱས་བརྗེ་པོ་བརྒྱབ་པ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ནང་བཞིན་ཁ་སང་ཨ་རིའི་སྲིད་འཛིན་ཊ꯭རམ་གྱི་ད་ལྟའི་བཀའ་མོལ་གཅིག་གི་ནང་ལོགས་ཡ། Strait of Hormuz དེ་ང་ཚོའི་དབང་སྒྱུར་བྱས་བྱས་གང་ལྟར་ཨ་རི་གི་བདག་དབང་ཡོད་པའི་རྒྱ་མཚོ་ལབ་ཀྱི་ཡོད་ན་རེད། ད་ཆ་རྐྱེན་ཆགས་ཀྱི་རེད་ལབ་བྱས་བཀོད་ཡོད་པའི་གནས་ཚུལ་བཅས་བྱུང་བ་རེད་དྲ་རྒྱའི་ཐོག་ལ། དེ་ཡ་ད་ལྟའི་ཨི་རན་གྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཕྱི་སྲིད་བློན་ཆེན་གཞོན་པ་གིས་ནི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་བྲིས་བྱས་ཨ་ནི་Strait of Hormuz བདག་པོ་རྒྱག་ཡ་གལ་ཡོང་གི་མ་རེད་ཟེར་བ། ད་ནང་བཞིན་གནམ་དམག་བརྒྱབ་ནས་བྱས་ཐུབ་ཀྱི་མ་རེད། ཨ་ནི་འོས་བསྡུ་གི་སྐད་ཆ་རྫིག་པོ་དེ་འདྲ་བཤད་བྱས་Strait of Hormuz ཁྱེད་རང་ཚོ་བདག་པོ་བརྒྱབ་ཐུབ་ཀྱི་མ་རེད་ཟེར་བ། Strait of Hormuz དེ་གི་སྟངས་འཛིན་དང་དེ་སྒོ་དཔེ་དེ་མ་དེ་ག་རེ་བྱས་མ་བྱས་དེ་ཨི་རན་གྱི་བཀའ་རྒྱ་འོག་ནས་འགྲོ་གི་རེད་ལབ་བྱས་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་དང་ཨོ་མན་གཉིས་ད་ལྟའི་Strait of Hormuz གི་བརྒྱུད་ནས་གྲུ་གཟིངས་འགྲོ་ལམ་གྱི་ཐོག་ལ་ད་ཁ་སང་ཞི་འགྲིག་བྱས་བསྡད་ཀྱི་ཡོད་པ། བདུན་ཕྲག་གསུམ་རིང་སྐད་ཆ་བཤད་བྱས་ད་གང་ལྟར་ཁ་སང་འདུག་ས་ཕྱོགས་གཉིས་ཀ་གི་འདི་གང་སྟངས་འཛིན་བྱས་བྱས་ནི་བདེ་འཇགས་ཡ་འགན་འཁྱེར་གྱི་ཐག་གཅོད་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནས་ད་ལྟའི་ཨི་རན་གྱིས་བཤད་བྱས་བྱས་ན་ཨ་རི་གིས་ད་ལྟའི་ཨི་རན་གྱི་མཚོ་གྲུ་འགྲོ་ས་ཅིག་བཀག་བཞག་པ་རེད་པ། དེ་སྒོ་མ་ཕྱེ་བར་དུ་ནི་ལས་ཀ་དེ་ལག་བསྟར་བྱེད་ཐུབ་མ་རེད་ལབ་བྱས་གང་ལྟར་ཡང་ཚུར་ཨ་རི་ཡ་དུ་གནོན་ཤུགས་སྤྲད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སྔོན་ད་ཨ་རི་དང་ཨི་རན་དམག་རྒྱག་པའི་སྐབས་སུ་ཨི་རན་གྱི་ད་ལྟའི་གནམ་དམག་གི་གནམ་གྲུ་SU-24བྱས་པ་དེ་འདྲ་ཅིག་ ཁ་ཏར་གྱི་ཉེ་འགྲམ་ཡ་གཏོར་སྐྱོན་བྱུང་བྱས་དེའི་གི་གནམ་གྲུ་ནང་ཡོད་བསྡད་པའི་ཁ་ལོ་བ་གསུམ་ཁ་ཏར་གྱིས་འཛིན་བཟུང་བྱས་ཡོད་པ་ལ་ངོས་འཛིན་བྱས་བྱས་ནས་ཁོ་རང་ཚོས་གློད་གྲོལ་མགྱོགས་པོ་བཏང་དགོས་ཀྱི་ཡོད། ད་ལྟ་བར་དུ་ཟིན་ནས་ཟླ་བ་6་ཕྱིན་པ་རེད། ཁོ་རང་ཚོ་ནང་མི་མཉམ་དུ་སྐད་ཆ་བཤད་བཅུག་གི་མེད་པ། ཐ་ན་ཞིག་ཁོ་རང་ཚོ་གི་ད་རྩ་བའི་གནས་སྟངས་ག་རེ་ཡིན་མིན་ཤེས་རྟོགས་བྱུང་ཐུབ་ཀྱི་མེད་པ་ཡིན་ཙང་རྒྱལ་སྤྱིའི་གི་ཚོགས་པ་ཁག་རེད། རྒྱ་གྲམ་དམར་པོའི་ཚོགས་པ་རེད། དེ་ཚོ་གིས་ཐེ་བྱུས་བྱས་བྱས་གང་ལྟར་ཨི་རན་གྱི་ཁ་ལོ་བ་གསུམ་གནམ་གྲུ་ཁ་ལོ་བ་གསུམ་དེ་གློད་གྲོལ་བཏང་ཡག་ཐོག་ལ་ཡང་རེ་བ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་བྱས་པ་ན་ཁོ་རང་ཚོ་གི་ད་ལྟའི་ར་ཤི་ཡ་གི་ད་བར་སྣང་འགྲོ་ཡ་གི་དེ་འདྲའི་ཞིབ་འཇུག་བྱེད་ས་Russian Space Agency Roscosmos ལབ་འདུག་ད་དེ་ལ་ནི་འབར་རྫས་བརྒྱབ་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ཐ་ན་ཞིག་ཁོ་རང་ཚོ་གི་ད་ལྟའི་Roscosmos གི་ད་ལྟེ་གནས་གཙོ་བོ་བྱས་ཨ་ནི་འདི་གི་ཉེ་འགྲམ་ཡ་ཨ་ནི་གློག་བཟོ་ས་གི་དེ་འདྲ་ཅིག་ལ་གཏོར་སྐྱོན་བྱས་ཐུབ་ཡོད་པ། ད་གང་ལྟར་ད་ལྟ་ཡིན་ན་ཡུཀ་རེན་གྱིས་མུ་མཐུད་ནས་ར་ཤི་ཡ་ལ་དམག་བརྒྱབ་བྱས་གང་ལྟར་ས་མཚམས་ཀྱི་ཐག་ཉེ་ས་ཚང་མ་ཡ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲ་ཅིག་ད་ད་ལྟའི་ར་ཤི་ཡ་སྲིད་འཛིན་པུ་ཏིན་གྱིས་བཤད་བྱས་པ་བྱས་ན་ཡུཀ་རེན་གྱིས་མུ་མཐུད་ནས་ར་ཤི་ཡ་ལ་དེ་འདྲའི་གི་ཅིག་མཚོ་གླིང་ནག་པོ་རེད། ད་ནང་བཞིན་དེའི་གི་ཉེ་འགྲམ་ཡ་ད་དུ་ས་བྱས་ཏེ་དམག་བརྒྱབ་པ་ཡིན་ན་ནི་འཛམ་བུ་གླིང་གི་ད་ལྟའི་ཟས་ཀྱི་ད་ང་ཚོ་ཁ་ལག་གི་ཉུང་ཤས་ཆགས་ནས་ལབ་དགོས་རེད། ད་གང་ཤོར་ཏྲ་ཞིག་རེད་འདུག་ཡིན་གྱི་ཐོག་ན་ད་འདང་ངེས་བཞིན་པ་མེད་པ་ཆགས་སྲིད་ཀྱི་རེད། གང་ཡིན་ཟེར་ན་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀ་ནི་དུ་ཞིང་ཁ་གི་ཐོན་ཁུངས་ནི་ཆེན་པོ་རེད་འདུག་བ། དེ་ད་དེ་འཛམ་བུ་གླིང་ཚང་མ་ལ་དུ་ཞིང་ཁའི་ཐོན་ཁུངས་སྟོན་ཐོག་བཏང་གི་ཡོད་པ་ཡིན་ཙང་ཨ་ནི་དེ་སླེབས་མ་ཐུབ་པ་ཡིན་ན་འཛམ་གླིང་ཡང་ཟས་ཀྱི་དཀའ་ངལ་འཕྲད་སྲིད་ཀྱི་རེད་ལབ་བྱས། ད་གང་ལྟར་ཡུཀ་རེན་གྱི་དམག་དེ་ཡ་ནི་དུ་ར་ཤི་ཡ་གི་ད་གླགས་ཞེ་པོ་འཁེལ་གྱི་མེད་པ། དེ་ཡང་དེ་འདྲའི་གི་སྐད་ཤོར་ཐེབས་དེ་འདྲ་དེ་ཚོའི་བཅས་རེད་དེ་ཤག་ཁ་ཉིན་གཟའ་པ་སངས་དགོང་མོ་ཡ་ནི་ད་ལྟའི་ར་ཤི་ཡ་གིས་ཡུཀ་རེན་གྱི་ཐོག་ལ་མི་མེད་གནམ་གྲུ་133་བཏང་བའི་ཐོག་ནས་113་ནི་ཡུཀ་རེན་གྱི་བར་སྣང་ཁམས་ནས་བཀག་ཐུབ་ཡོད་པ་དང་ནི། 15་རེད་16་ཅིག་ད་མ་གང་ལྟར་ས་སྒང་ལ་ཚར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེའི་སྐབས་སུ་མི་གཉིས་འདས་གྲོངས་སུ་ཕྱིན་ཡོད་པ་དེ་ཨོ་ཌེ་ས་ལབ་ས་ཆ་དེ་བྱས། ད་ལྟ་ཛོར་ཧྥོ་ཛི་ཡ་ལབ་དུས་དེའི་གི་ཉེ་འཁོར་ལ་མི་དྲུག་ལ་རྨས་སྐྱོན་བྱུང་ཡོད་པ། ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་འདི་རྒྱུན་རིང་པོ་ཞེ་པོ་ཅིག་ཕྱིན་པ་རེད། ར་ཤི་ཡ་གིས་བདུན་ཕྲག་གཅིག་གི་ནང་ལོགས་ཡ་ནི་ཡུཀ་རེན་ད་གཙང་མ་བཟོ་གི་ཡིན་ལབ་རེད་དེ། ད་ད་ལྟའི་ལོ་བཞི་པ་ལྔ་པ་དུ་འགྲོ་བསྡད་ཀྱི་ཡོད་རེད། ད་ནང་བཞིན་ཨ་རི་དང་ཨི་རན་གྱི་དམག་དེ་ཡིན་ན་ད་ཨ་རི་གི་གདེང་ཚོད་ཆེན་པོའི་ཐོག་ནས་རྦད་ཁོ་རང་ཆ་ཚང་མེད་པ་བཟོས་བཞག་ཡིན། འཛམ་གླིང་ས་བཀྲ་སྒང་ནས་གཏོར་བཞག་ཡིན་ལབ་གང་ལྟར་དེ་འདྲ་བཤད་པ་རེད། ད་ཨ་རི་དང་ཨི་ཟི་རལ་གཉིས་ཀ་རུབ་རྒྱབ་བྱས་ཨི་རན་སྒང་ལ་ད་གང་ལྟར་དམག་རྒྱབ་པ་རེད། ནས་ད་ད་ལྟ་ཡིན་ན་ད་གླགས་མ་འཁེལ་བ་བྱས་ནས། དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དང་དེ་འདྲ་གི་གནས་ཚུལ་བཅས་ཡོད་རེད། ད་གང་ལྟར་གནས་ཚུལ་འདྲ་མིན་མང་པོ་བཤད་འདུག་བྱས་ཙང་གི་ད་སོ་སོ་མཁྲེགས་པོ་བྱས་པ་ཡིན་ན་ཡང་ག་ལ་གང་འཚམ་གླགས་འཁེལ་ཡ་ཅིག་ཡོད་པ་ག་རེ་ཡིན་ན། བྱས་ཙང་ད་ད་ལྟའི་ད་ཞོར་འཕྲོས་ཞུས་ན་ཡོད་ན་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ད་ཉེ་ཆར་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ད་བློས་གཏོང་ཆེན་པོ་དེ་གི་ད་གྲུབ་འབྲས་ཡང་ཅིག་བོད་པ་ག་བ་ལ་ཐུག་ནས་ཅིག་ཚང་མ་སྔོན་མ་གི་ཁོར་ཡུག་དེ་བསྐྱར་གསོ་བྱས་བྱས་བོད་པས་བོད་པ་མཐོང་ན་ཨ་ནི་ཅིག་མཐུན་རུ་འགྲོ་ཡ། ཨ་ནི་གྲ་སྒྲིག་རུ་འགྲོ་ཡ། གཅིག་སྒྲིལ་ཚ་རུ་འགྲོ་ཡ། ད་ནང་བཞིན་ལས་འགུལ་ཅིག་སྤེལ་བ་ཡིན་ན་ད་སྔོན་མ་ཡིན་ན་ང་ཚོས་དྲ་ཐོག་ནས་ལས་འགུལ་དེ་འདྲ་སྤེལ་བསྡད་པའི་སྐབས་སུ་མི་5་རེ་ཚ་10་རེ་ཚ་དེ་འདྲའི་ཅིག་ཨ་རི་ཁེ་ན་ཌ་ད་དུ་བ་ཡུ་རོབ་དུ་བ་ལ་ད་ཉུང་ཤས་འདྲ་བོ་ཅིག་སྤེལ་བསྡད་ཀྱི་འདུག་ད་དེང་སང་རྦད་ཟླ་བ་གཅིག་བསྟུད་མ་ལ་ལས་འགུལ་སྤེལ་བ་ཡིན་ན་ཅིག་མི་འཛོམས་དེ་ཤུགས་ཆེན་པོ། ནས་འགོ་ཁྲིད་ནས་བྱས་ནས་ད་གང་ལྟར་ཚང་མས་ཀྱི་གཅིག་སྒྲིལ་གྱི་རྣམ་པ་དེ་ཤུགས་ཆེན་པོ་རེད་འདུག་བ། དེ་ཁ་སང་འདུག་ས་རྡ་རམ་ས་ལ་ཡ་རྒྱ་གར་རང་བཙན་གྱི་ཉིན་མོ་གི་རྒྱལ་དར་སྒྲོན་པའི་སྐབས་སུ་ཡང་སྲིད་སྐྱོང་གི་བཀའ་མོལ་དེ་ཚོ་ཡིན་ན་དེ་ཅིག་ཤུགས་ཆེ་རུ་བཏང་། ད་ནང་བཞིན་བོད་གཞུང་འབྲེལ་གྱི་ཐོག་ནས་ཡང་རྡ་རམ་ས་ལ་ནས་ག་བར་གཅིག་པ་དུ་གོམ་བགྲོད་འགྲོ་ཡ། ད་འདི་ནང་ལ་མཛད་གཙོ་རྣམ་པ་ཚང་མ་ཞུ་ཡས་ཀྱི་དེ་འདྲས་ཀྱི་ཡང་ཁོ་གཅིག་ཁ་ལོ་ལས་འཆར་ཡོད་འདྲ། བྱས་ཙང་གི་ད་གང་ལྟར་ད་ལྟའི་ང་ཚོ་བོད་པ་ཚང་མ་གཅིག་སྒྲིལ་ཤུགས་ཆེན་པོ་ཆགས་བྱས་ད་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་ཀྱི་ཡོད་རེད། ད་ཉེ་བའི་ཕྱི་ཟླ་9་པའི་ནང་ལོགས་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདུག་སོ་རྒྱ་གར་ལ་བྷི་རིགས་ཀྱི་ཚོགས་འདུ་ཡོང་གི་ཡོད་པ་རེད། ད་དེའི་སྐབས་སུ་ཡིན་ན་ང་ཚོ་ད་ལྟ་ནས་རྒྱ་ནག་གིས་ད་རྒྱ་གར་ལ་གནོན་ཤུགས་སྤྲད་བྱས་ད་བོད་པའི་ལས་འགུལ་དང་བོད་པའི་གསར་ཁང་དང་དེ་ཚོ་དམ་དྲག་བྱེད་དགོས་ཡ་གི་བཀའ་རྒྱ་བཏང་གི་ན་རེ་རེ་བ་རྒྱག་གི་ཡོད་པ་འདྲ། བྱས་ཙང་གི་ད་ང་ཚོ་ད་ད་ལྟ་ང་ཚོ་ཅིག་ རང་བཙན་བློ་དགའ་ལགས་ཀྱི་བློས་གཏོང་དང་འབྲེལ་བའི་ཐོག་ནས་ཚང་མ་གཅིག་སྒྲིལ་ཆགས་བྱས་ཁྲག་ཚ་བོ་བསྡད་བསྡད་པའི་སྐབས་སུ་ད་སྤྱི་ཟླ་9་པའི་ནང་ལ་ཡང་ལས་འགུལ་ཆེན་པོ་སྤེལ་ཐུབ་དགོས་ཡ་གལ་ཆེན་པོ་འདྲ་བོ་ཅིག་རེད་དེ་ཤག་ད་ནང་བཞིན་ཨ་རི་ལ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་དང་འབྲེལ་བྱས་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རི་ལ་ཡིན་ད་སྤྱི་ཟླ་9་པའི་ཟླ་མཇུག་ལ་འདུག་སེ་བཅར་གྱི་ཡོད་རེད། ཡང་དེའི་སྐབས་སུ་ཡིན་ན་ཡང་གྲ་སྒྲིག་ཨང་གསར་བྱས་བྱས་གང་ལྟར་སྤྱི་ཟླ་9་པ་དེ་ཡ་ད་ང་ཚོས་ཞི་ཅིན་ཕིང་ལ་ཁ་གཏད་བྱེད་ས་ལོ་རེ་ལས་འགུལ་སྤེལ་ས་གི་གོ་སྐབས་ཤུགས་ཆེ་ཤོས་གཉིས་དེ་རྒྱ་གར་དང་ཨ་རི། ཁོ་རང་དེ་གཉིས་ཀ་ལ་ཡོང་གི་ཡོད་པ་ཡིན་ཙང་ནི་ད་ལྟའི་ང་ཚོ་ད་ད་ལྟའི་ཆ་ནས་ང་ཚོ་ནམ་རྒྱུན་དང་མ་འདྲ་བ་ཚང་མ་ཚ་བོ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ཡང་ཚོགས་སྡེ་ཁག་ཚང་མ་གིས་དེའི་འཐུས་ཤོར་མ་འགྲོ་བའི་ཐོག་ནས་ལས་འགུལ་སྤེལ་དེ་གལ་ཆེན་པོ་ཆགས་ཀྱི་མེད་འགྲོ་བསམ་བསམ་ཅིག་རེད་དེ་ཤག་ཨོ་རྗེས་ཀྱི་གནས་ཚུལ་ཅི་ནས་མི་འགྲོ་ཁ་ཅིག་ཞུས་པས་ན་ད་ཉེ་ཆར་དུ་ས་འཛམ་གླིང་ཁྱོན་ཡོངས་ལ་ནི་ད་ལྟའི་ས་ཡོམ་གྱི་གོད་ཆག་དེ་ད་མང་པོ་ཡོང་བསྡད་ཀྱི་ཡོད་པ། འདི་ནང་ལོགས་ནས་ཚད་མཐོ་པོ་གི་ད་ས་ཡོམ་འདི་ད་ལྟ་ཝེ་ནེ་ཛུ་ཝེ་ལ་རེད། ཇ་པན་རེད། ནི་ཁོ་ལོམ་བི་ཡ་རེད། ད་གང་ལྟར་ཕི་ལི་པིན་སི་རེད། ད་དེ་འདྲ་ཡོང་པ་རེད། ད་ཁ་སང་དུ་ས་རེས་གཟའ་སྤེན་པའི་ཞོགས་པ་ཡ་ཨིན་ཌོ་ནེ་ཤི་ཡ་ཡ་ད་ས་ཡོམ་7.7་བརྒྱབ་པའི་ཐོག་ནས་ཡང་ཕ་གིའི་ཁང་པ་ཉིལ་བསྡད་པ་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་དྲ་ཐོག་ནས་དེང་སང་མཐོང་རྒྱུ་ཡོད་བསྡད་པ་རེད། ད་ད་ལྟའི་བར་དུ་ཕྱིན་ན་ཁོང་ཚོ་གི་མི་གཉིས་འདས་གྲོངས་སུ་ཕྱིན་ཤག་ཟེར་ནས་བཤད་ཡོད་པའི་གནས་ཚུལ་གཅིག་དང་། རྩ་བའི་ད་ས་ཡོམ་དེ་རྒྱག་ས་གཙོ་བོ་དེ་རྒྱ་མཚོའི་ནང་ཡིན་པ་ཡིན་ཙང་ནི་ད་ལྟ་ཨིན་ཌོ་ནེ་ཤི་ཡ་ལ་ཡང་ཆུ་རྦ་རླབས་བརྒྱབ་བྱས་ནས་ཆུ་ལོག་རྒྱག་གི་ཉེན་ཁ་ཆེན་པོ་ཡོད་བསྡད་པའི་བརྡ་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨི་ཟི་རེལ་སྲིད་བློན་བན་ཇ་མ་ནེ་ཏན་ཡ་ཧུ་གིས་རྒྱ་གར་སྲིད་བློན་ཡ་ཁ་པར་ད་ལྟ་རྒྱ་གར་རང་བཙན་དང་འབྲེལ་བའི་འཚམས་འདྲི་ཞུས་པའི་ཐོག་ནས་ནི་ད་ལྟའི་ཕྱོགས་གཉིས་ཀ་གི་བར་ཡ་འབྲེལ་བ་བཟང་པོ་ཡོད་བསྡད་པ། རྒྱ་གར་གྱིས་ཨི་ཟི་རེལ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཐུབ་ཀྱི་ཡོད་པ། ནི་ད་ལྟའི་རྒྱལ་ཁབ་གཉིས་ཀྱི་བར་ཡ་བདེ་འཇགས་དང་དཔལ་འབྱོར་གྱི་འབྲེལ་བ་བཟང་རུ་ཡོང་བྱས་གང་ལྟར་དེ་འདྲ་ཡོང་གི་ཡོད་པའི་གནས་ཚུལ་བཅས་བཤད་ཤག་རྩ་བའི་ཨི་ཟི་རེལ་གྱི་སྲིད་བློན་དང་རྒྱ་གར་གྱི་སྲིད་བློན་མོ་དི་གི་བར་ཡ་ཟླ་བ་གཅིག་གི་ནང་ཐེངས་མ་གཉིས་ད་ཁ་པར་བཏང་བ་དེ་འདྲ་བྱུང་ཡོད་པ། དེ་ཡང་བདུན་ཕྲག་གཉིས་ཀྱི་ནང་ལོགས་ཡ་དེ་སྔོན་ལ་སྤྱི་ཟླ་8་པའི་ཚེས་6་ཡ་ཁ་པར་བཏང་བྱས་རྒྱལ་ཁབ་གཉིས་ཀྱི་བར་ཡ་ད་ག་འདི་ད་འདི་དམག་དོན་གྱི་ཐོག་ནས་དེ་འདྲའི་གི་ཡང་མཐུན་ཕྱོགས་སྒང་ལ་བཀའ་མོལ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་ནི་ཁ་སང་རྒྱ་གར་རང་བཙན་ཉིན་མོ་ཡ་འཚམས་འདྲི་བཏང་པའི་ཐོག་ནས་ད་ལྟའི་རྒྱ་གར་སྲིད་བློན་ཤི་རི་ན་རེན་དྲ་མོ་དི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་བར་ཡ་འབྲེལ་བ་ཧ་ཅང་བཟང་པོ་ཡོད་བསྡད་པ་ནི་འབྲེལ་བ་ཡོད་པའི་དེའི་གི་ཐོག་ནས་ཕྱོགས་གཉིས་ཀ་གི་བར་ཡ་མཐུན་འབྲེལ་དང་ནི་གཅིག་ནུས་པ་མཉམ་དུ་ཆགས་ཐུབ་ཀྱི་ཡོད་པ་ཤུགས་ཆེ་རུ་འགྲོ་གི་ཡོད་པ་ད་དེ་འདྲའི་གི་ཐོག་ནས་ནི་ད་ལྟའི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་གལ་ཆེན་པོ་ཡིན་པ་དེ་འདྲའི་གི་འཕྲིན་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་ད་ལྟའི་CNN་གསར་ཁང་གི་གནས་ཚུལ་གཅིག་གི་ནང་ལོགས་ཡང་ད་ལྟའི་1956་ནས་ཚུན་ཆད་བྱས་ནས་ད་ལྟ་བར་དུ་ཡིན་ན་ཨ་རིའི་ནང་ལོགས་ཅིག་མི་སེར་གྱི་རྙོག་དྲ་བྱུང་བ་དེ་ད་ཉུང་ཤོས་བྱུང་ཡོད་པ། 2025་དང་བྱས་པ་ཡིན་ན་18%་ཀྱིས་མར་ཉུང་རུ་འགྲོ་ཡོད་པ། ད་འདི་ལ་དུས་ཨ་རི་ནང་ལོགས་ཡ་ཅིག་ད་མི་སྤྱོད་པ་ངན་པ་དེ་འདྲ་གི་མི་བསད་བཞག་ཡ་ད་མེ་མདའ་རྒྱག་ཡ་དེ་མང་པོ་ཅིག་ཡོད་དུ་ཡོད་རེད་བ། བྱས་ཙང་གི་ད་ད་ལྟ་ཁོ་ཚོ་གི་murder crime་ལབ་འདུག་བ། ད་ག་ད་མི་བསད་ལག་དམར་གྱི་གནས་ཚུལ་དེ་ཉུང་རུ་ཕྱིན་ཡོད་པ་རེད། བྱས་ཙང་གི་ཨ་རིའི་སྲིད་འཛིན་ཊམ་གྱིས་ན་ད་འདི་ང་ཚོ་གིས་བྱས་པ་ཡིན་ཟེར་ལབ་དཔེ་མ་སྲིད་ཡག་པོ་བྱས་ཐུབ་ཡོད་ཟེར་མི་མང་གིས་ནས་ཤེས་རྟོགས་ཡོད་རེད་ཟེར་དེ་འདྲ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་ཟི་རེལ་སྲིད་བློན་བན་ཇ་མ་ནེ་ཏན་ཡ་ཧུ་གིས་ཁ་སང་དྲ་ཐོག་ནས་བཀའ་མོལ་ཅིག་གནང་པའི་སྐབས་སུ། དབྱིན་ཇི་ལུང་པ་UK་ལ་ནི་Islamic Republic of Britain་ད་ཁ་ཆེའི་རྒྱལ་ཁབ་Britain་ནས་མིང་བཏགས་ཡོད་པ། ནི་ད་ཁ་ཆེའི་རྒྱལ་ཁབ་Britain་དེ་ཡིན་ན་ད་འཛམ་གླིང་ནང་ལོགས་ནས་ཁ་ཆེའི་རྒྱལ་ཁབ་རྡུལ་ཕྲན་མཚོན་ཆ་ཡོད་མཁན་དང་པོ་དེ་ཆགས་པ་རེད་ལབ་བྱས། གང་ལྟར་ད་དབྱིན་ཇིའི་གི་ད་ལྟའི་མགོ་སེར་བ་ཉུང་ཉུང་ཆགས་བྱས། ཕ་གི་ཡ་ཁ་ཆེ་མང་པོ་ཆགས་བྱས་ནི་གཞུང་མང་པོ་ཅིག་ཁ་ཆེ་གི་ལག་པ་ལ་ཤོར་བྱས་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ། ད་འདི་ལ་ཁོ་རང་གིས་ཟུར་ཟ་བྱས་པའི་རྣམ་པ་ཅིག་རེད་དེ་ཤག་ཡིན་ནའི་དབྱིན་ཇིའི་གཞུང་གིས་ནི་ད་ལྟའི་ཨི་ཟི་རེལ་སྲིད་བློན་བན་ཇ་མིན་ནེ་ཏན་ཡ་ཧུ་སྐད་ཆ་དེ་ནི་རྦད་ཁོ་རང་ངོས་ལེན་བྱེད་མ་ཐུབ་ཡས་ཀྱི་སྐད་ཆ་རེད་ལབ་བྱས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནི་ད་ལྟའི་ཨ་རིའི་དངུལ་ཁང་ཆེན་པོ་JP Morgan་གི་ཞིབ་འཇུག་པ་ཇོས་ཨ་སི་མོ་ཏི་གིས་བཤད་བྱས་པ་བྱས་ན། ད་ལྟའི་འཇར་མ་ནི་གི་མོ་ཊ་སྐད་གྲགས་ཆེན་པོ་ད་Mercedes Benz་རེད། BMW་རེད། Audi་རེད། ད་དེ་ཚོ་རྒྱ་ནག་གི་ཁྲོམ་ར་ནང་ལོགས་ནས་ད་བརླག་འགྲོ་གི་ཡོད་པ། ནི་གོང་བརྒྱབ་པ་ནང་བཞིན་རག་གི་མེད་པ། ད་རྒྱ་མིའི་དེ་ཚོ་དེང་སང་གསར་གཏོད་བྱས་བྱས་ད་རྒྱལ་ཞེན་གྱི་ཞེན་ཁོག་བྱེད་ཀྱི་ཡོད་ན་རེད། གང་ལྟར་Xiaomi་དང་BYD་གི་མོ་ཊ་དེ་རྦད་ཁོ་རང་ཤུགས་ཆེ་དྲགས་འདྲ་ཅིག་ཆོད་བྱས། ཨ་ནི་འཇར་མ་ནི་གི་ད་མོ་ཊ་ སྐད་གྲགས་ཆེན་པོ་ཨ་ནི་རྫིག་པོ་དེ་ཚོ་ལ་ད་གོང་མར་ཆག་བྱས་ཚོང་ཉམས་བྱས་དཀའ་ངལ་འཕྲད་ཀྱི་ཡོད་པའི་གནས་ཚུལ་བཅས་བཀོད་བཞག་འདུག་དེ་ནས་ཁ་སང་དུ་ར་ཤི་ཡ་གི་སྲིད་འཛིན་པུ་ཏིན་ད་ལྟའི་ཇ་ཕན་དང་ར་ཤི་ཡ་གི་བར་ཡ་རྩོད་རྙོག་ཡོད་པའི་མཚོ་གླིང་ཨི་ཐི་རོབ་ཨའི་ལན་ལ་དུ་ཐད་པར་ཨ་རིའི་གི་གཞུང་ཚབ་ཇ་ཕན་ལ་ཡོད་བསྡད་པ་ཁོ་རང་ཚོ་གི་ད་ལྟའི་མཐའ་གཅིག་ཏུ་ཇ་ཕན་གྱི་བདག་དབང་དང་ཇ་ཕན་གྱི་ནི་རྒྱལ་ཁབ་ཡ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར། གང་ལྟར་ད་ལྟའི་ཆ་ནས་ཨ་རི་དང་ཇ་ཕན་གཉིས་ཕྱོགས་གཅིག་ལ་གོ་རེད། ད་གང་ལྟར་མཐུན་འབྲེལ་ཡིན་པ་ཡིན་ཙང་ནི་ད་ལྟའི་རྒྱ་གར་རྒྱ་མཚོའི་གི་ཉེ་འཁོར་གྱི་རེད། ད་ནང་བཞིན་དེའི་གི་ད་མཚོ་གླིང་ནི་ཇ་ཕན་ལ་ག་རེ་བདག་དབང་ཡོད་བསྡད་པ་འདི་ལ་ག་འདྲ་དཀའ་ངལ་འཕྲད་པ་འདི་ལ་ཨ་རི་གི་རྒྱབ་སྐྱོར་ཡོད་ལབ་བྱས། གང་ལྟར་པུ་ཏིན་གྱི་ཕ་གི་འཚམས་གཟིགས་ཡ་ནི་ཨ་རི་གི་དུ་ས་དགག་པ་རྒྱག་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག